ཤིན་ཏུ་ཉེན་ཞིང་། དེས་ན་མི་ཚེ་ལྷན་སྐྱེས་ཀྱི་ང་རང་བཞིན་གྱིས་གྲུབ་པ་ཟེར་རྒྱུ་ཇི་ལྟ་བུ་ཞིག་ཡིན་སྙམ་དུ་བརྟགས་པའི་ཚེ། ལམ་འཕྲང་དོག་པོར་བགྲོད་སྐབས། ང་གཡང་དུ་ལྷུང་འགྲོའམ་སྙམ་པ་ལྟ་བུའི་ཚེ། ལུས་དག་ཏུ་སྣང་བ་དང་། སྡིག་པའི་ལས་ཀྱིས་ང་དམྱལ་བར་སྐྱེའམ་སྙམ་དུ་དོགས་པའི་ཚེ། སེམས་དག་ཏུ་སྣང་བ་ལྟ་བུ་རྐྱེན་དབང་གིས་འཆར་ཚུལ་མང་ཡང་། ཐོག་མེད་ནས་རྒྱུན་ཆགས་སུ་ཡོད་པའི་ངར་འཛིན་ལྷན་སྐྱེས་ཀྱི་ང་ཡིན་ཚུལ་ཇི་བཞིན་པ་ནི། ལུས་སེམས་ཚོགས་ཙམ་གྱི་སྟེང་ན་སྒྲ་རྟོག་གིས་བཏགས་པ་ཙམ་མིན་པའི་ང་ཞིག་ཚུགས་ཐུབ་ཏུ་གྲུབ་པ་སྣང་བ་འདི་ཀ་ཡིན་ཏེ། ད་དེ་ལ་ཡང་ཕལ་ཆེར་གཉིས་ཡོད་ས་རེད། གང་ཟག་རང་རྐྱ་ཐུབ་པའི་ཨ་ནི་རྫས་ཡོད་དུ་གྲུབ་པའི་སྣང་ཚུལ་གཅིག་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པའི་སྣང་ཚུལ་གཅིག་ད་འདིའི་དབྱེ་བ་ཕྱེ་ཡ་འདི་གང་ཟག་གི་སྟེང་ནས་ཏོག་ཙམ་ཤེས་ཁག་པོ་རེད་འདུག་ག་ད་ལྟ་ད་འདི་ཕུང་སོགས་ཀྱི་སྟེང་ནས་བསམ་བཏང་སྟེ། ད་འདི་དེ་ངས་འདུག་ལབ་ནས་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་ཕལ་ཆེར་ལོ་40་ཙམ་གྱི་གོང་ལ་ཡ། ངས་དབུ་མ་དགོངས་པ་རབ་གསལ་གྱི་ཡང་ད་དབུ་དེར་མ། ཨ་ནི་གང་ཟག་ནི་ཨ་ནི་རྟོག་པས་བཏགས་པ་ཙམ་ནོ་ཟེར་ཡ་འདི་མ་མཐོང་བའི་ཁ་ཐུག་དེ་དེའི་ཁ་ཐུག་དེ་སྙིང་ལ་ཚ་རྒྱུ་རྒྱབ་བྱུང་། ཚ་རྒྱུ་བྱས་སོང་། ད་ང་མི་འདུག་བསམ་པ་ཅིག་བློ་ལ་ཡ་ཅིག་ཤར་ངེས་བྱུང་། ད་དེ་དེ་ཡི་ཁོ་ལ་དཔག་ཚོད་ཅིག་གིས་དེའི་གཞུག་གུ་ཨ་ནི་ང་ང་ཟེར་ཡ་དེ་ཚིག་དེ་ཐོན་ཡོང་དུས་ཙམ་ནས་ང་མེད་ང་མེད་བསམ་པ་ཅིག་བློ་ལ་ཡ་ཕལ་ཆེར་ཡོང་བསྡད་ཀྱི་འདུག་ག་ཨ་ནི་གཞན་དག་ཅིག་ཏུ་མཐོང་ཡོང་དུས་ཨ་ལས་བསམ་པ་ཅིག་ཅིག་ཡོང་ཡ་ཅིག་ཡིན་ནའི་འདི་གང་ཟག་གི་བདག་འཛིན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་རྫས་ཡོད་ཀྱི་ད་བདག་དེ་ཙམ་ཞིག་ད་ཁེགས་པ་མ་གཏོགས་གང་ཟག་རང་བཞིན་གྱིས་གྲུབ་པའི་བདག་ཁེགས་པ་ཕལ་ཆེར་རེད་མི་འདུག་མིན་པའི་རྟགས་དེ་ཕུང་སོགས་ཀྱི་སྟེང་དུ་བསམ་བཏང་ཡིན་ཟེར་ནས་དེ་ནང་བཞིན་ཡོང་གི་མི་འདུག་བ། བྱས་ཙང་ཀ་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་བཞག་དེ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ནས། ཨོ་ད་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོའི་ནང་དེ་གསུངས་ཡོད་རེད། གང་ལྟར་ཡིན་ནའི་ཕུང་པོ་རང་བཞིན་གྱིས་གྲུབ་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དེ་ཁེགས་ཡག་གི་ནུས་པ་མ་ཐོབ་བར་དུ་ཨེ་ནི་གང་ཟག་གི་བདག་མེད་ཕྲ་བ་དེ་རྟོགས་ཐུབ་ཀྱི་མ་རེད་ཅེས་གསུངས་བཞག་དེ་རེད་འདུག་བ། བསྟན་པ་རེད་ཤག་དེ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཨེ་ན་འདི་གང་གསལ་པོ་ཤེས་སོང་། ད་ངས་ད་སྙིང་ལ་ཚ་རྒྱུ་རྒྱག་ཡག་ཅིག་གིས་ང་མི་འདུག་བསམ་པ་ཞིག་བློ་ལ་འཆར་ཏེ་དེ་གང་ཟག་གི་བདག་མེད་རགས་པ་ཅིག་ད་བློ་ལ་ཡ་ཅིག་ག་རོ་ག་རོ་ཅིག་ཚོར་བ་རུ་བྱུང་བསྡད་པ་མ་གཏོགས་དེ་གང་ཟག་གི་བདག་མེད་ཕྲ་མོ་མེད་པ་དེ་གསལ་པོ་ཞིག་ཤེས་ཡོང་། གཞུག་གུ་ག་ལེ་ག་ལེ་ངས་དེ་ཤེས་སོང་། ད་མུ་མཐུད་ནས་ཅིག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཨེ་ན་ད་ཨོ་དེ་འདྲ་ཞིག་རེད།